ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་ཁ་ཡི་ཞབས་ཀྱི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཐེངས་ཀྱི་ཁ་ཡི་ཞབས་ཀྱི་ལེ་ཚན་ནང་བོད་ཀྱི་སྒྱུ་རྩལ་པ་སྨན་བླ་སྐྱབས་ལགས་གདན་ཞུས་ཡོད། དགེ་རྒན་ཁྱོད་བདེ་མོ་ཡིན་ན། ཨོ་བདེ་མོ། རེད་རེད། ད་ཁ་སང་དེ་རིང་དགེ་རྒན་ཞིག་ཁོམ་གོ་མེད་ནོ། ཁོམ་ལོང་གི་བར་ནས་ད་ཐེངས་ཁ་ཡི་ཞབས་ཀྱི་ལེ་ཚན་ནང་ཞུགས་ནོ་དགའ་བསུ་ཞུ། རེད། དགེ་རྒན་ད་ཁྱོད་རང་གི་སྒྱུ་རྩལ་གྱི་མི་ཚེའི་གཏམ་རྒྱུད་སྐོར་ནས་ད་ཅིག་འཕྲིན་ལམ་ར་འཕྲིན་སྟེགས་གཞན་པ་ནས་ཁ་བརྡ་མང་ང་ཡེད་བཏང་ཟིན་ན། ང་དེ་རིང་གཉིས་ཀྱིས་ད་དེའི་སྐོར་ནས་ཁ་བརྡ་མང་ང་ཟིག་མི་བྱེད་རྒྱུ་ཡོད་ལ། ད་སྒྱུ་རྩལ་གྱི་ཁྱབ་ཁོངས་གཞན་པ་ནས་ཁ་བརྡ་ཡེད་རྒྱུ། ན་ཐོག་མར་དགེ་རྒན་འདི་ནས་ད་ཁ་ཤགས་ར་གར་ཆུང་འདི་བོད་ལ་ཆི་ཟིག་གིས་དར་ནས་ན། འདི་གི་ཅིག་བྱུང་འཕེལ་གྱི་སྐོར་ནས་ཁ་བརྡ་རགས་ཙམ་བྱས་ན། རེད། ད་སྤྱིར་གི་ཁ་ཤགས་གར་ཆུང་ཟེར་ན་འདྲ། དེ་ནས་ཅིག་བོད་ལྭ་ཟེར་ན་འདྲ། བོད་གོས་ཟེར་ན་འདྲ། འདི་ཟེར་གོ་རེ་ཐོག་མར་མ་གླིང་ཐུ་མི་ཁག་ཅིག་ཡོད་ནོ། རེད། ད་ང་ཚོ་དབུས་གཙང་གི་ཟེར་གོ་ནི་རེད། རེད་རེད། དབུས་གཙང་གི་འདི་ནས་འགོ་བཟུང་བའི་ད་སྲོལ་རྒྱུན་གྱི་རིག་གནས་ཐམས་ཅད་ད་ཡིན་འདྲ་ཡིན། རེད་དྲ། དེང་རབས་ཀྱི་ད་ཁ་ཤགས་དང་གར་ཆུང་ལྟ་བུ་ཡིན་གྱི་ན་ར་སྒྱུ་རྩལ་གྱི་རྣམ་པ་གསར་བ་རེད་དྲ། དུས་ཚོད་ཀྱི་ཆ་ནས་སྔ་ཤོས་དེ་ཚོ་ད་ཧ་ལམ་དབུས་གཙང་གི་དེ་ཚོ་གོ་ནས་ཚོད་རེད། རེད་རེད། དེ་ཡིན་དང་ན་དབུས་གཙང་ནས་ད་ཧ་ལམ་ཅིག་ལོ་རབས་60 70འི་ནང་ད་ཉེ་སྔོན་སྐུ་གཤེགས་སོང་ནོ་རྒན་ཐུབ་བསྟན་ལགས། རེད་རེད། ད་འདི་དང་དེ་ནས་ཅིག་མིག་དམར་ལགས། འདི་རྣམ་པ་གཉིས་གཙོ་བྱས་པའི་དེ་གཉིས་ལ་ཡང་ཅིག་གསར་རྩོམ་བྱེད་མཁན་རྒན་བསོད་ཚེ་ལ་སོགས་པ་འདི་མོ་སྐོར་ཟིག་ཡོད་ནོ། འདི་ཆོ་གི་ལོ་རབས་60 70འི་ནང་གི་ཁ་ཤགས་དེ་ཚོ་བོད་གི་ཁ་ཤགས་གི་ཅིག་སྔ་ཤོས་ཡིན་པ་འདྲ། རེད་རེད་རེད། དེ་རྗེས་ནས་ཨ་མདོ་མཚོན་ན་ད་ལོ་རབས་ཧ་ལམ། ད་དང་མ་60གི་རྗེས་ནས་རིག་གནས་གསར་བརྗེ་གི་ནང་ང་གཏོར་བཏང་ནས་གཏམ་བརྗོད་རུ་ཁག་ཟིག་ཡོད་གི། གཏམ་བརྗོད་ཟློས་གར་གི་རུ་ཁག་ཟིག། རེད་རེད་རེད། འདིའི་ནང་གི་འཁྲབ་སྟོན་པ་ཁ་ཤས་གིས་ཅིག་ཁ་ཤགས་གི་རྣམ་པ་འདྲ་བའི་ཅིག་གནའ་གཏམ་འདི་ཚོ་གར་སྟེགས་སྟེང་ང་བསྐྱལ། དེ་ཡི་འཁྲབ་འདི་གཅིག་རེད། དེ་ཕན་ཆད་ནས་ད་ཅིག་མི་རིགས་གཞན་གྱི་ཁ་ཤགས་དེ་ཚོ་ཅིག་འགྱུར་བ་ཕྲན་ཙམ་རེ་བཏང་བཏང་ངས་དེ་གར་སྟེགས་སྟེང་ང་ཁྱེར་ཡོང་བའི་བོད་ཀྱི་རྣམ་པ་ཁ་ཤས་ཟིག་ནང་ང་ཅིག་སྣོན། དེ་མོ་ཡོད་ས་རེད། དེ་ཡི་གར་སྟེགས་སྟེང་ང་ཅིག་འགྱུར་མ་གི་རིགས་འདི་ཁྱེར་ཡོང་ནོ་ཙིག་གེ་ཟིག་སྔ་ནས་ཚོད་རེད། དེའི་འཕྲོ་ནས་ད་མཚོ་ལྷོ་མི་རིགས་ཟློས་གར་ཚོགས་པ་གི་ནང་ནས་ད་ཅིག་འཁྲབ་སྟོན་པ་ཀརྨ་དོན་ལྡན་ལགས་དང་དེ་ནས་ཕག་མོ་དོན་གྲུབ་ལགས་འདི་གཉིས་ཀས་ཡང་འགྱུར་མ་ཟིག་གཅིག་བྱས་མྱོང་། དུ་བ་གཅོད་པ་ཟིག་ཞིག་ཡོད། རེད་རེད་རེད། ད་འདི་ཆོ་ཡིན་གྱི་ན་སྔ་ཤོས་བརྩི་དགོས་རྒྱུ་རེད། དེའི་རྗེས་ནས་ད་ལོ་རབས་70པའི་མཇུག 80པའི་འགོ་བར་འདི་ད་ང་ཚོ་ཅིག་བོད་ཀྱི་རྩོམ་པ་པོ་གྲགས་ཅན་དེ་རྒན་རང་གྲོལ་ལགས། འདི་དང་འདི་ཆོ་གི་ད་ཅིག་ཁ་ཤགས་གར་ཆུང་གི་ཁ་ཤགས་གི་ཟེར་གོ། ཁ་ཤགས་གི་རེད་རེད། འཁྲབ་གཞུང་ཐོག་མ་འབྲི་མཁན་འདི་མོ་སྐོར་ཟིག། དེ་ནས་ཅིག་ངའི་དགེ་རྒན་ད་གི་ཆོ་སྔོན་གི་རླུང་འཕྲིན་གི་འགོ་གཙོ་རྡོ་རྗེ་རིན་ཆེན་ལགས། རེད་རེད་རེད། འདི་ཆོ་གི་ཡང་ཁ་ཤགས་གི་འཁྲབ་ཚན་ཁ་ཤས་བྲིས། དེ་ནས་རྒན་རྡོ་རྗེ་རིན་ཆེན་དང་རྒན་ཕུར་བ་འདི་ཚོ་མཉམ་འབྲེལ་ཡང་ཁ་ཤགས་གི་ཚན་པ་ཅིག་དུས་ཚོད་ཀྱི་ཆ་ནས་ཐུང་ཤོས་ད་དེ་མོ་རེད་དྲ། ཡང་ཁ་ཤགས་གི་རྣམ་པ་ངེས་ཅན་ཟིག་གྲུབ་པ། རང་སྐད་ཀྱི་སྟེང་ནས་བྲིས་ཟིན་པ་འདི་ཡི་འཁྲབ་སྟོན་ཡིན་ནོ། ད་འདི་མོ་སྐོར་ཟིག་ཨ་བུ་ཟིག། དེའི་ཡར་སྔོན་ད་ཧ་ལམ་ཅིག་ཀན་ལྷོ་རྒྱང་བསྒྲགས་ལས་ཁུངས་ནས་ཆང་སྐྱ་ཟེར་ནས། ད་སྐབས་དེ་ཡིན་གྱི་ན་ད་ཅིག་རྒན་པ་གི་སྔར་རྒན་རབས་ཀྱི་ནང་གི་འཇམ་དབྱངས་བློ་གྲོས་ཟེར་ནི་འདྲ་ཟིག་ཡིན། ད་དེ་ཚོ་ཙིག་གེ་ཟིག་སྔ་གི་དེ་ཀན་ལྷོ་རྒྱང་བསྒྲགས་ལས་ཁུངས་ཀྱི་ནང་ནས་ཐུན་མོང་གི་ཅིག་རྩོམ་འདྲ་དེ་མོ་བརྩི་གི་ཡོད་ས་རེད། ཆང་སྐྱ་དེ་ཚོ་ད་སྔ་ཤོས། ཨ་མདོ་ཁ་ཤགས་གི་ཅིག་སྔ་ཤོས་ད་ཧ་ལམ་དེ་འཇོག་དགོས་ས་རེད། དེ་རེད། ད་ང་རང་གི་ཁ་ཤགས་ར་འདི་ཅན་པོ་ཡིན་ན་ད་ངའི་དགེ་རྒན་རྡོ་རྗེ་རིན་ཆེན་ལགས། འོ་འདི་གི་སྐུལ་ལྕག་གི་འོག་ནས་ད་ལོ་རབས་80པ་གི་ནང་ང་ད་ཐོག་མར་སྒྱུ་རྩལ་པ་ཟེར་ནས་དེ་མོ་ཟིག་གློག་བརྙན་གི་སྐད་སྒྱུར་གི་ཉམས་མྱོང་ར་འདི་བལྟས་ནས་ད་སྤྱིར་བཏང་གི་དགོད་སྒྲ་དང་ཅིག་ངུ་སྒྲ་ལ་སོགས་པ། རེད་རེད། ད་འདི་མོ་ཁ་ཤས་ཟིག་རྩོམ་གདན་ན་བཏང་ངས་ད་ཅིག་ཁ་ཤགས་ཐོག་མ་དེ་མོ་ཟིག་ཡིས་བྲིས་ནོ། ད་དེ། ད་དེ་རིང་གི་ལོ་ར་ཆུང་རྒྱུ་རེད་མོ། ལོ་ཙིག་ཟིག་ཆུང་གི། ལོ་20་ད་རུང་བུད་མེད་གི། 17 18་གི་བར་དུ་རེད། དེ་ཡིན་ན་ད་ཅིག་སྔ་རབས་ཀྱི་ནང་ནས་རྒན་ཆོས་མོ་མཚོ་ཟེར་རྒྱུ་ན་ར་འདི་ཚོ་སྐབས་དེ་སྒྲ་ལེན་འདྲི་ཡོད། ད་འདི་ཚོ་གི་མང་ང་གི་སྐུལ་ལྕག་བཏང་། ད་འདི་མོ་ཡིན་ནི་ང་རང་གི་ད་ཁ་ཤགས་རྩོམ་གི་སྔ་ཤོས་དེ་རེད། དེ་ནས་ད་ལོ་རབས་80པ་ནས་བུད་ལས་མ་ར་90་ཐོན་ནས་ད་ད་གཟོད་ཅིག་གར་ཆུང་གི་ལམ་ཁ་འདི་ཞུགས་ནི་རེད། ད་ལོ་རབས་ 91བཟོ་ཐོན་ནས་ད་ཁ་ཤགས་གི་འདིའི་རྣམ་པ་ཚང་མ་ཚོད་ལྟ་ཡིས་ད་ཅིག་རྐྱང་བཤད་ནས་གཉིས་བཤད་ད་གསུམ་བཤད་དེ་ནས་ཅིག་ཕོ་མོ་ཁ་ཤགས་ལ་སོགས་པ་དེ་ནས་ཚོགས་བཤད་གི་ཁ་ཤགས་ལ་སོགས་པ་འདིའི་རྣམ་པ་མང་ང་ཟིག་ཅིག་གཞན་ནས་གྲུབ་སོང་ནོ་ཚིག་ག་དེ་ནས་ད་ཅིག་གར་ཆུང་གི་ལམ་ཁ་འདིའི་ལྡང་ནོ་དེ་མོ་ཟིག་རེད། ད་སྤྱིར་གི་བོད་ཟེར་ནི་རེད་དྲ་ད་ཨ་མདོ་གི་ངའི་ཐད་འདི་ནས་ད་དེ་མོ་རགས་ཙམ་ཞུས་ན་དེ་འདྲ་རེད། རེད་རེད་གི། ཨོ་ཡ། ཨ་གི་གོང་ནས་བཤད་ད་སྔོན་ཆད་གི་ཁ་ཤགས་དར་ནོ་ར་བཞད་གི་དྲ་དེ་གི་བརྒྱུད་རིམ་གི་བྱུང་འཕེལ་གི་ལ་གི་དེ་མོ་ཟིག་རེད་ན། དེ་ན་ཁ་སང་དེ་རིང་སྤྱི་ཚོགས་གི་ད་བོད་གི་སྤྱི་ཚོགས་གི་འདི་ནས་ཅིག་གནས་བབ་གི་ལ་གི་ཁ་ཤགས་ར་གར་ཆུང་འདི་འཁྲབ་མཁན་ཧ་ཅང་གི་ཉུང་གི། དེ་ཅིག་རྒྱུ་རྐྱེན་གང་གང་ཟིག་ཡོད་རྒྱུ་རེད། ད་དེ་ཉུང་གི་ཟེར་ན་ར་ཡང་སྤྱིར་བཏང་གི་ཙིག་གེ་ཟིག་བཤད་དཀའ་མོ་རེད། ཡིན་ན་ཡང་ད་ད་ལྟའི་བར་དུ་ལོ་རབས་80འི་ནང་ད་རང་རེའི་འདིའི་རླུང་འཕྲིན་ལས་ཁུངས་ཀྱི་ནང་ན་ཁིར་གི་སྒྱུ་རྩལ་ཚོགས་པ་ལས་ཞོར་གྱི་སྒྱུ་རྩལ་ཚོགས་པ་འདྲ་འདྲ། རླུང་འཕྲིན་གྱི་སྒྱུ་རྩལ་ཚོགས་པ་དེ་མོ་ཟིག་བཙུགས་ནི་རེད། དེའི་སྐབས་སུ་ཡིན་གྱི་ན་ད་ད་ལྟ་གི་སྙན་སྒྲོན་པ་དང་མདོ་འཛིན་པ་དང་དེ་ནས་གསར་འགོད་པ་མང་པོ་ཟིག་གིས་ཁ་ཤགས་བྲིས་མྱོང་ནི་རེད། ད་སྐབས་དེ་ཡིན་གྱི་ན་ཅིག་ཚ་རླབས་འདྲ་འདྲ་ཟིག་ཡོད་ནི་རེད། ལས་ཁུངས་ནང་ཁུལ་ནས། ལོ་སར་ཡིན་གྱི་ན་སྐབས་དེ་ད་དེང་སང་གི་ད་ཡི་བརྙན་འཕྲིན་བརྒྱུད་ལས་ལོ་སར་གཏོང་རྒྱུ་འདི་མོ་ཡོད་ནི་མ་རེད། རླུང་འཕྲིན་བརྒྱུད་ལས་སྒྲ་བླངས་དང་དེ་ནས་ལོ་སར་སྐབས་སུ་མར་ར་བཏང་ནོ་དེ་ཡང་ལས་ཁུངས་རང་གི་ནང་ཁུལ་ནས། རེད་རེད། ལོ་སར་ཡིན་ནོ་དེ་མོ་རེད། འདིའི་སྐབས་སུ་ཡིན་གྱི་ན་འབྲི་ནི་ཙི་གེ་ཟིག་མང་ནི་རེད། དེ་རེད་དེ་རེད། ད་རྗེས་ནས་ཡིན་གྱི་ན་ཙི་གེ་ཟིག་ཆེད་ལས་ཅན་གྱི་ལམ་ཁ་ཟེར་དགོས་ནི་རེད། འདི་མོ་ཧ་ར་སོང་ང་རང་གི་མཚོན་གྱི་ན་ར་ད་ཅིག་རླུང་གློག་བརྙན་འཕྲིན་འདི་ཆོའི་ཁྱབ་ཁོངས་ནས་བུད་ལས་ད་རུང་བཟོ་ཅིག་གར་སྟེགས་གི་སྟེང་ང་སོང་དེ་ནས་ཡང་སྦྱང་བ་ངེས་ཅན་ཟིག་ཡིན། དེ་ནས་ཆེད་ལས་སློབ་གྲྭ་བཟོ་ཅིག་སོང་དེ་ཚོ་ཡིན་གྱི་ན་ཡང་སྒྱུ་རྩལ་གི་རྣམ་པ་དང་ནང་དོན་གང་ཆ་ནས་ཅིག་ཕྱོགས་གཅིག་ནས་སློབ་སྦྱོང་རེད། ཕྱོགས་གཞན་ཞིག་ནས་ཡང་ཁ་ཤགས་སྒྱུ་རྩལ་དེ་འདི་ཚོ་ར་འཐུས་ཇེ་ཚང་ང་གཏོང་རྒྱུ་འདིའི་ཕྱོགས་བཟོ་ཡང་སྒེར་ངོས་ནས་བསམ་བློ་འདྲ་བཏང་དེ་མོ་ཡིན་ན་ད་རྗེས་མ་ཡིན་གི་ཡིན་གི་ཅིག་ཨ་མདོ་ཁ་ཤགས་འདི་ཚོ་ཡང་ཅིག་སོ་སོ་རང་གི་ཅིག་སྒེར་གཤིས་འདྲ་ཟིག་ཆགས་གི་ཟེར་དགོས་ནི་རེད། དེ་རེད་དེ་རེད། ད་རང་རྐྱ་ཐུབ་པ་གི་ལམ་ཁ་འདི་མོ་ཟིག་ཙི་གེ་ཟིག་ཡོང་ཐུབ་སོང་ནོ་དེ་རྒྱུ་རྐྱེན་དེ་གཅིག་གི་ཤེས། རེད། དེའི་རེད། འཕྲོ་ད་ཅི་ཟིག་རེད། དེང་སང་ད་འཁྲབ་མཁན་དེ་སྔོན་ན་ཡིན་གྱི་ན་མང་པོ་ཡོད་ནི་མ་རེད། ད་དམངས་ཁྲོད་ན་ཡིན་གྱི་ན་ལ་དེ་ཡིན་ན་ར་འདི་གི་དེ་དྲང་པོར་གི་བཤད་ནི་སྔོན་ཆད་དེ་མོ་སྐབས་ཟིག་བྱུང་མྱོང་ནི་རེད། དྲ་ཡང་སྦྱང་བ་མ་སོང་བ་སྦྱང་བ་སྔོན་དུ་མ་སོང་བའི་ལ་དེ་དེ་མོ་རེད། དེ་ཡིན་གྱི་ན་ད་རྒྱུན་འཁྱོངས་ཁ་ཧ་ཅང་དཀའ་མོ་རེད། རྒྱུན་འཁྱོངས་དགོས་ན་ཙི་གེ་ཟིག་ཆེད་ལས་གི་སྦྱང་བ་སྔོན་དུ་སོང་། རང་གི་རང་ཚུགས་ཟིག་ཆགས་ད་འདི་མོ་གི་མྱི་སྤྱིར་བཏང་གི་བཤད་ན་འུ་ཆོ་ཡང་དེའི་སློབ་གྲྭ་གི་ཆ་རྐྱེན་ནི་མེད། དེ་སློབ་སྦྱོང་བ་སོང་བའི་འདི་མོ་མེད། ཟློས་གར་ཚོགས་པ་རིགས་ག་ན་ཡང་ཆེད་དུ་འདི་ཆེད་ལས་གི་མི་སྣ་འདྲ་འདི་ཤིན་ཏུ་ཉུང་ནོ། ད་དེ་མོ་ཟིག་གི་དབང་གི་སྤྱིར་བཏང་གི་མི་འབོར་མང་ང་གི་ལས་གནས་འདི་འཇིའི་ལས་སྒོ་འདི་ནས་བསྡད་ལས་ལས་ཀ་འདི་ཆེད་ལས་གི་རང་བཞིན་གི་ལས་ནི་ཅན་གོ་ཙི་གེ་ཟིག་ཉུང་ནི་རེད། ཉུང་ནོ་རྐྱེན་གི་ད། སྤྱིར་བཏང་ད་ང་རང་དང་བཅས་པ་ཚང་མ་ཅིག་ལས་ཞོར་གི་འདི་བརྩི་དགོས་ཀྱི་རེད། འདི་མོ་བྱེད་ཁོ་ར་ད་གྲངས་ཀ་མང་བོ་མ་རེད། ལྷག་པར་དུ་ད་དེ་རིང་ནངས་ཀ་ཅིག་ད་ང་ཆོ་ཅིག་ཁ་ཡ་ན་ཟླ་གི་རིགས་ཟེར། རེད་རེད་རེད། འདི་ཅན་པོ་ཅིག་བསྡད་བཞག་ན་དེའི་གཞུག་ན་ད་གསར་སྐྱེས་གི་གྲངས་འབོར་ད་ཤིན་ཏུ་ཉུང་ནོ། ད་འདི་མོ་ཟིག་ཐུག་གི་འདུག་གི། ད་དེ་ར་གཙོ་བོ་ཞིག་རེད། ཁ་ཤགས་གར་ཆུང་འདི་ད་སྤྱིར་བཏང་གི་བཤད་ན་ཁིར་གི་ཅིག་འཁྲབ་གཞུང་གི་ཆ་ནས་ཆེད་ལས་ཅན་གི་ལས་ཀ་ཟིག་ཡིན་ནོ། ད་འདི་ཕྱོགས་གི་ཆེད་ལས་གི་མི་སྣ་མེད་ནོ། དེ་གཙོ་བོ་འཁྲབ་གཞུང་ར་འདི་ཅིག་ཐུག་ཨེ་ཡོད་བསམ་བསམ། དེ་ནས་རེད། འཁྲབ་སྟོན་འདྲ་དེའི་ཆ་རྐྱེན་ནི་ང་རང་གི་ད་ལྟའི་བར་དུ་ཁ་ཤགས་ར་གར་ཆུང་ནང་ང་འཁྲབ་རོགས་པ་གོ་ནོ་ཚང་མ་ཅིག་ཆེད་ལས་གི་ཆ་རྐྱེན་འདྲ་འདྲ་འཛོམས་འདུག་ནས་ཧ་ལམ་འདི་མོ་རེད། ཡིན་ན་ཡང་ད་སོ་སོའི་ངོས་ནས་ཅིག་གསར་རྩོམ་གནང་མཁན། དེ་ནས་ཅིག་འཁྲབ་གཞུང་འབྲི་མཁན་འདྲ་འཁྲབ་ཁྲིད་ཐུབ་མཁན། ད་རང་རྐྱ་ཐུབ་པ་གི་སྒོ་ནས་ལས་ཀ་འདི་བྱེད་མཁན་གི་མི་འབོར་ཙི་གེ་ཟིག་ཇེ་ཉུང་ང་འགྱོ་གི་ནས་ཚིག་ག་ལས་དེ་ཕྱིར་ར་ད་ཧ་ལམ་འདི་ཚོ་རྒྱུ་རྐྱེན་ཅིག་ཡིན་གྱི་རེད་བསམ་གི་ཡོད། དེ་རེད་དེ་རེད་དེ་རེད། རེད་རེད། ད་གོང་ནས་དགེ་རྒན་བཤད་པ་ནང་བཞིན་དུ་ད་གར་ཆུང་ར་ཁ་ཤགས་འདི་འཁྲབ་མཁན་ཉུང་ནོ་མི་ཚད་གི་ད་རུང་ཀ་ད་ཅིག་བལྟས་ཅིག་གི་ཁ་ཤགས་ར་གར་ཆུང་འདིའི་ཐད་ལ་ཅིག་བཤད་རྒྱུ་ཡོད་གི་ནོ་དེ་བྱེད་མཁན་ཧ་ཅང་གི་ཉུང་གི་མོ། ཉུང་ཉུང་རེད། ད་ཅིག་བྱུང་བས་ན་ཅི་ཟེར་དགོས་ན་ཁ་ཤགས་ར་གར་ཆུང་དེ་དང་མཉམ་དུ་དེ་བཤད་རྒྱུ་བྱེད་མཁན་ཡང་མཉམ་དུ་དར་ན་ད་ཁ་ཤགས་ར་གར་ཆུང་དེ་དར་རྒྱུ་དེ་ཡང་ཅིག་བྱེད་ནུས་ཤིག་ཆེན་པོ་ཟིག་ཐོན་རྒྱུར་བསམ་གི་མོ། དེ་ན་ད་བཤད་རྒྱུ་བྱེད་མཁན་ཉུང་ནོ་དེ་ཡང་ཅིག་རྒྱུ་རྐྱེན་གང་གང་ཟིག་ཅི་རེད། རེད་རེད། ད་ཙི་གེ་ཟིག་ཁག་པོ་རེད། དེ་སྤྱིར་བཏང་གི་བཤད་ན་ད་བཤད་རྒྱུ་བྱེད་མཁན་དེ་ཚོ་རྩ་བ་ནས་མེད་པ་དེ་འདྲ་ཡང་མ་རེད། དེ་རེད། དཔེ་བཞག་ན་ད་ད་ལྟའི་བར་དུ་ང་རང་གིས་ཡིན་ན་ར་ཅིག་འབྲེལ་འདྲིས་བྱེད་མྱོང་ནས། ཆ་རྒྱུས་ཡོང་ནས་འདི་མོ་གི་ནང་ན་སློབ་གྲྭ་ཆེན་མོ་གི་དངོས་གཞི་སློབ་མ་གི་སློབ་གྲྭ་ཆེན་མོ་གི་སློབ་ཆེན་གི་སློབ་མ་མཐར་ཕྱིན་ཁ་ དཔྱད་རྩོམ་འབྲི་དགོས་ན་འདྲ་འདྲ། དེ་ནས་ཞིབ་འཇུག་གི་ནང་ནས་ཡང་ཞིབ་འཇུག་གི་དཔྱད་རྩོམ་མ་བརྗོད་གཞི་འདི་འབྲི་དགོས་ན་འདྲ་འདྲ། འདི་མོ་བཀོད་སྒྲིག་ཡོད་གི། རེད་རེད། ཡོད་གི་ར་ཡང་ཡིན་ན་ཡང་ད་ཅིག་རེད། ཅིག་ཆེད་ལས་ཀྱི་ངའི་ཐད་ནས་རྒྱུས་ཡོད་པའི་སྒོ་ནས་ཙི་གེ་ཟིག་གནད་ལ་ཟུག་པ་དེ་མོ་འབྲི་ཐུབ་མཁན་ཙི་གེ་ཟིག་ཉུང་ནས་ཚོད་རེད། ཡང་ཡོད་ནོ་ཅན་པོ་ད་དཔེ་བཞག་ན་ད་དེ་ཨ་མེ་རི་ཀ་ན་ཅིག་ཐད་ཀར་དུ་ང་ཞིབ་འཇུག་ཡིན་ནོ་ཡིན་ཟེར་ནས་དེ་མོ་ཡང་འཇིགས་བྱེད་བརྩིས་ནས་ཕྱི་གླིང་པ་ཟིག་ག་དེ་གི་དེ་མོ་ཟིག་ཡོད་ནི་རེད། ད་འདི་ཆོའི་སྐོར་དེ་འཕྲོ་ཅིག་གཞན་པ་ཡང་ཕྱི་གླིང་པ་ཟིག་གི་ནང་ན་བོད་གི་གཏམ་གྱི་སྒྱུ་རྩལ་གྱི་འདིའི་རིགས་འདི་ཞིབ་འཇུག་དང་དེ་ནས་ཅིག་ལྷག་པར་དུ་ཨ་མདོ་ཁ་ཤགས་གར་ཆུང་འདི་ཚོ་ཞིབ་འཇུག་ཡེད་གི་ཡོད་ཟེར་ནས་འདི་མོ་མང་ང་ཐུག་རྒྱུ་ཡོད་གི། དེ་ཆོ་ཡིན་གྱི་ན་ད་ཙི་གེ་ཟིག་ཆེད་ལས་ཀྱི་ཆུ་ཚད་འདྲ་འདྲ་མངོན་གསལ་དུ་ཡོད་ནས་དེ་ཞིབ་འཇུག་གི་ཐབས་ལམ་འདྲ་འདྲ་དམིགས་བསལ་ཡིན་ནས་འདི་མོ་ཡོད་གི། འདི་ཡང་མེད་ནོ་དེ་མོ་ཟིག་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ད་ཁ་ཤགས་དང་གར་ཆུང་འདི། ཀིར་གི་གཏམ་གྱི་སྒྱུ་རྩལ་ཡིན་པ་དང་དེ་ནས་ཀྱི་ཁ་མཚར་གྱི་སྒྱུ་རྩལ་ཡིན་པ། དེ་ནས་ཀྱི་ཟུར་ཟ་གི་སྒྱུ་རྩལ་ཡིན་པ་འདི་ཡིན་གྱི་ན་ད་མི་རིགས་ཟིག་གི་གོམས་སྲོལ་གྱི་ནང་ང་ཟུག་གི་བསྡད་ནི་རིག་གནས་གི་ཁྱད་ཆོས་ཅན་ཟིག་རེད། འདི་ཡིན་ཕྱིན་འདི་ཙི་གེ་ཟིག་ཆི་ཟེར་དགོས་ནི་ར་དམངས་ཁྲོད་ཀྱི་ས་ཞིང་གཤིན་པོ་གི་སྟེང་ནས་ཡོང་ནོ། ཁྱད་ཆོས་དེ་མངོན་སུམ་དོད་པ་ཡོད་ནི་རེད། ད་ང་རང་གི་ཆ་ནས་ཡིན་གྱི་ན་ར་ཁ་ཤགས་ར་འདིའི་སྐོར་ཟིག་གི་གཏམ་གྱི་སྒྱུ་རྩལ་གྱི་ཆ་དེ་དམངས་ཁྲོད་ཀྱི་བཟོ་བོད་ཀྱི་གཏམ་གྱི་སྒྱུ་རྩལ་གྱི་ཆ་དེ། རེད་རེད་རེད། དེ་ཙི་གེ་ཟིག་མངོན་གསལ་དོད་པོ་རེད། དེ་ཡོད་བཞིན་དུ་རང་ང་རང་ང་ཅིག་ཡང་སྤྱིར་བཏང་གི་ཅིག་གི་ཞིབ་འཇུག་ཡེད་ཀྱི་ར་ཡང་ན་ཅིག་དེ་དཔྱད་རྩོམ་འབྲི་རྒྱུ་ར་ག་ཟེར་ན་ཙི་གེ་ཟིག་སོ་གི་ཆོ་ག་སྤྱིར་བཏང་གི་ཙི་གེ་ཟིག་དཀའ་གོ་ནས་ཚིག་ཁག་པོ་རེད་ཨང་། དེ་དེ་མོ་ཟིག་ཡོད་གི། ད་དེ་ཁག་མེད་ས་ར་དེ་མོ་ཁ་ཤས་ཡོད་ཀྱི་རེད་བསམ། རེད་རེད་རེད། དེ་རེད། ད་ན་ད་བར་དུ་ད་དགེ་རྒན་གྱི་ཁ་ཤགས་ར་གར་ཆུང་གང་ཡིན་ན་ཞིག་གི་གྲངས་འབོར་མང་ང་གསར་རྩོམ་ཡིན་ན་རེད། དེ་ན་ཁྱོད་རང་ངོས་ནས་ད་གྲངས་འབོར་ཆི་མོ་ཟིག་གསར་རྩོམ་ཡིན་ན་ད་ཕྱིར་དྲན་ཟིན་ན་ཅིག་དྲན་རྒྱུ་རེད། ཨོ་དེ་ཧ་ལམ་མི་དྲན་ནི་རེད། རེད་རེད། ད་ད་ལྟའི་བར་དུ་ཁ་ཤགས་གར་ཆུང་གཉིས་ཀ་ད་གྲངས་འབོར་མང་ཉུང་སྔོན་ཆད་ཡིན་གྱི་ན་དེ་ར་མེད་ནི་ཟེར་དགོས་ནི་རེད། ད་20 30་རེད། དེ་ཕྱིར་ར་50 60་དེ་མོ་རེད། ད་སྔོན་ཆད་གི་གྲངས་འབོར་དེ་མོ་ཡིན། ད་ལོ་འདི་ཆོ་ཅིག་ཁ་སྣོན་ཁ་ཤས་ཡིན་ནོ་ར་འདིའི་ངའི་ཐད་ནས་ད་གཏན་འཇགས་གི་བྱས་ན་ཅིག་གར་ཆུང་གི་རིགས་འདི་ཙི་གེ་ཟིག་ཇེ་མང་ང་སོང་ཡོད་ཀྱི་རེད། དེ་ཕྱིར་ར་ད་60་ཡས་མས་འདྲ་འདྲ་དེ་མོ་ཡིན་གྱི་རེད། རེད་རེད་རེད། ད་60་ཡས་མས་དེ་མཚོན་གྱི་ན་ད་ཁིར་ཆོ་ཉན་མཁན་དང་ལྟ་མཁན་སུ་ཟིག་མཚོན་ན་ཁིར་ཚོ་སེམས་ནའང་ཁིར་ཚོ་སེམས་གི་རྡོག་རྡོག་རེ་ཡོད་ཀྱི་རེད་མོ། རེད། ད་དགེ་རྒན་ཁྱོད་རང་ངོས་ནས་ད་ཅིག་རང་གི་ཚབ་མཚོན་གི་ཁ་ཤགས་ར་གར་ཆུང་གི་ངོས་ཐད་ནས་ཚབ་མཚོན་འདི་ཡིན་ལྟ་བུ་ཟེར་ཅིག་གི་ཅིག་བསམ་ཚུལ་དེ་མོ་ཡོད་གི། ཨོ་ད་དེ་ཙི་གེ་ཟིག་བཤད་ཁ་དཀའ་མོ་རེད། ད་ཁ་ཤགས་གི་ཆ་ནས་ད་སྔོན་ཆད་ངེད་དུ་རུ་སྡེ་ཁྲ་མོ། རེད་རེད་རེད། སྒྲ་ཐག་ཡིན་དུས་ད་ཚོ་ ཆེད་སྒྲིག་གི་ཁ་བྱང་རེད་ལ། ད་རུ་སྡེ་ཁྲ་མོ་དེ་95ལོ་གི་རེད། དེ་ཕྱིར་ར་དེའི་ནང་གི་རུ་སྡེ་ཁྲ་མོ་དེ་ཚོ་ད་ཁ་ཤགས་གི་ཆ་ནས་ཅིག་ཆི་ཟེར་དགོས་ནི་རེད། རང་རྐྱ་ཐུབ་པ་གི་སྒོ་ནས་ད་ཅིག་ཨ་མདོ་རང་གི་ཡུལ་སྐད་དང་། ཕྱོགས་གང་ཐད་ནས་བལྟས་ཡོང་ན་དགོས་ནོ་ཐམས་ཅད་ཁོ་ཙི་གེ་ཟིག་ཚང་ནི་ཟེར་གོ། ང་རང་གི་ངོས་ནས་ཡང་ད་ཅིག་ཡོང་ཅི་ཐུབ་གི་ཅིག་རྩལ་ཙིག་ཡོད་ལ་མེད་ལ་རྩལ་སྤྲུགས་བཞག་ས་ཟེར་དགོས་ནི་དེ་ར། དེ་རེད། དེ་རེད། ཅིག་ཁ་ཤགས་ཁུར་གི་རང་སྟེང་གི་ད་ཁ་ཤགས་གི་ནང་གི་ཅིག་སྒྱུ་རྩལ་ལྗིད་ཁོག་ཙི་གེ་ཟིག་ཡོད་ནོ་ཅན་པོ་ལྷ་ན་བསྡུས་ནོ་ཆེད་སྒྲིག་དེ་ཡིན་བསམ་བསམ། ད་དེ་མོ་ཟིག་ཡོད་ནི། ད་གར་ཆུང་ནང་ནས་ད་དམིགས་བསལ་གི་ཆེད་སྒྲིག་འདི་རུ་ཟེར་ར་ཙི་གེ་ཟིག་བཤད་མི་ཤེས་གི། དེ་ནས་ཅིག་རྐྱང་བ་གི་སྒོ་ནས་ཡང་འདི་དག་གོ་ཅིག་ཡག་ཤོས་ཡིན་ཟེར་རྒྱུ་དེ་མོ་ར་ཙི་གེ་ཟིག་བཤད་ཁ་དཀའ་མོ་རེད། ད་ལྟ་དཔེ་བཞག་ན་ངས་སྔོན་ཆད་དེ་གར་ཆུང་གི་ནང་ནས་ཆེད་སྒྲིག་ཁ་ཤས་བཏོན་ནི་རེད། ཆེད་སྒྲིག་ཁ་ཤས་གི་ནང་ང་ད་བླུགས་ཚར་ཡོད་ནི་རེད། དེའི་ནང་ན་ད་གར་ཆུང་ཁ་ཤས་ཟིག་ཅིག་མུ་མཐུད་མུ་འབྲེལ་གི་སྒང་ནས་བྲིས་ཡོད་ནི་ནི་མོ་སྐོར་ཟིག་ཁ་པར་གི་ རེད་རེད། མུ་འབྲེལ་གི་སྐོར་ཟིག་དེ་ནས་ཅིག་གེ་སར་དར་སྐྱེ་ཁམས་གི་གེ་སར་དར་རྫི་ཅན་པོ་མུ་འབྲེལ་གི་ཆ་རེ་ཡོང་། ད་འདི་ཆོ་ཅན་པོ་ཡིན་ན་གེ་སར་དར་རྫི་ལྟ་བུ་ཟིག་ཡིན་ན་ར་དེ་ཚན་པ་དང་པོ་གི་ནང་ནས་སྤྱིར་བཏང་གི་ཁུར་གི་སྐྱེ་ཁམས་གི་ཚབ་རྟགས་ཟིག་གེ་སར་དར་རྫི་དུ་བཀོད་བཏང་ངས། དེ་དང་ད་རིག་གནས་སྣ་ཁ་གཞན་པ་གི་ དེ་རེད་དེ་རེད་དེ་རེད། གདོང་ཐུག་ཟེར་ན་འདྲ། རིག་གནས་གི་གདོང་ཐུག་རེད། སྐྱེ་ཁམས་དེ་ཡང་ཁ་ཡར་ས་གི་ཁུར་གི་འདི་མོ་ཟིག་ཁག་བཞག་ད་ལི། དེ་ཡིན་ན་ད་གཅིག་གི་ནང་ནས་ས་བོ་དག་པོ་ཟིག་མ་ཤོད་ནི་རེད། དེ་མི་ཤོད་ཅིག་གོ་དཔེ་འཇོག་རྒྱུ་ན་དེའི་ཡན་ཆོད་གི་ཡང་གཏམ་རྒྱུད་ཟིག་དེའི་རྒྱབ་ལྗོངས་ན་ཡོད་ནོ། དེ་ དེ་ཅན་པོ་རེད། ཡང་དེའི་འབྱུང་རྐྱེན་འདྲ་དེ་ཆི་ཟིག་རིག་གནས་གསར་བརྗེའི་ནང་ང་ད་གེ་སར་རྟ་རྫི་དེ་ཆི་ཟིག་གིས་བསད་བཞག་ནས། དེ་ཡང་འགྱོད་བཤགས་ཀྱི་རིག་གནས་ཟེར་གོ་ནོ་ང་ཚོ་རེད་རེད་རིག་གནས་ཀྱི་ནང་གི་གཙོ་ཆེ་བ་ཞིག་དེ་རེད་དེ་རེད། འོ་འདི་བཤད་དགོས་དང་འདྲ། ཚན་པ་གསུམ་པ་ནང་ནས་ཡང་གཞན་པ་བཤད་དགོས་དང་ལ་འདྲ་འདྲ། ད་འདི་ཡི་ད་ཚན་པ་གསུམ་པོ་དེ་མུ་འབྲེལ་གྱི་ཚན་པ་གསུམ་པོ་ལྷན་གཅིག་ག་བསྡུས། ད་སྤྱི་གི་ཆ་ནས་མར་ར་ཞིག་བལྟས་ན་ད་ཧྲིལ་བོ་རྡོག་རྡོག་གཅིག་ཡིན་ན་འདྲ་འདྲ། ད་འདི་མོ་བྲིས་ནི་རེད། ད་དེ་ནང་ནས་ཅིག་ལྟ་མཁན་དང་དེ་ནས་ཅིག་ཉན་མཁན་དང་འདི་ཚོ་གི་ངོས་ཐད་ནས་ཡག་ཤོས་གང་ང་བརྩི་ན་དེ་ཡང་ཁོ་ཚོ་དོན་དག་རེད། ང་རང་གི་ངོས་ནས་ཡང་འདི་ཅིག་ཡག་ཤོས་ཡིན་ཟེར་རྒྱུ་དེ་ཚོ་ར་ཙི་གེ་ཟིག་དཀའ་མོ་རེད། ད་དེ་མི་ཚད་གི་དགེ་རྒན་མཚོན་གྱི་ན་ད་ད་རག་བར་དུ་གཞས་ཚིག་ཡང་མང་བོ་བྲིས་ནི་རེད། རང་གི་གཞས་ཚིག་གི་ཆེད་ཚོགས་དེའང་ད་སྔ་ཚོགས་ཟིན་པ་རེད་ན། ད་ཚང་མ་གི་གོ་ནི་རེད། དེ་ན་དགེ་རྒན་ནི་མཚོན་ན་ད་ལག་ལེན་འདྲ་གཞུང་ལུགས་གང་གི་ཐད་ནས་ཡང་ཞིག་གི་ཉམས་མྱོང་ཆེན་པོ་ཡོད་ནི་རེད། དེ་ནས་ཁ་སང་དེ་རིང་མཚོན་ན་ད་ཅིག་གླུ་གཞས་སྒྱུ་རྩལ་འདི་གི་ཁྱབ་ཁོངས་ནས་ད་ཅིག་ཐ་སྙད་འདྲ་མིང་བརྡ་ར་དེ་བཀོད་སྟངས་དེ་ཅིག་གསལ་བོ་མིན་ནས། ད་ཅིག་ཆི་ཟེར་དགོས་ན་ས་མཚམས་ཆུ་མཚམས་ན་རེད་དེ་ཅིག་ཧ་ར་དགོས་མེད་ལ་ཧ་སི་ར་གཅིག་གྱུར་ན་འདྲ་མིན་པ་གི་དེ་མོ་གི་གནས་ཚུལ་མང་ང་ཟིག་ཆགས་ཡོད་གི་མོ། ད་དཔེ་བཞག་ན་ཅིག་གླུ་དང་གཞས་ལྟ་བུ། དབྱངས་དང་གདངས། ད་ལྟ་གླུ་གཞས་གཉིས་ཀ་མཉམ་གི་སྦྱོར་གོ་ནི། དེ་ནས་ཅིག་གཞས་དབྱངས་ཟེར་གོ་ཁ་ནི། གཞས་གདངས་ཟེར་གོ་ནི། ད་གཞས་ཚིག་ཟེར་གོ་ནི། གླུ་ཚིག་ཟེར་གོ་ནི། ད་གཅིག་གྱུར་ཆགས་མེད་གི་མོ། ད་དགེ་རྒན་གིས་དེའི་སྐོར་དུ་ནི་ཁ་བརྡ་ཟིག་མི་བྱེད་ལ། རེད་རེད། དེ་ཅིག་ང་རང་གི་ངོས་ནས་བཤད་ན་ཡིན་གཅིག་མིན་གཅིག་གཅིག་གྱུར་ཡེད་དགོས་ནི་དེ་མོ་ཟིག་ར་ཡིན་གི་ཡོད་ཀྱི་མ་རེད་བསམ་གི་འདུག་རེད་རེད་རེད། དེ་རྒྱུ་མཚན་ག་རེ་ཡིན་ཟེར་ན། ད་གླུ་དང་གཞས། དེ་ནས་དབྱངས་དང་གདངས་ཅན་པོ་འདི་ཡིན་གྱི་ན་ད་ཁྱོད་སྲོལ་རྒྱུན་གྱི་ཐ་སྙད་ཏག་ཏག་རེད། རེད་རེད་རེད། ད་འདི་ཡིན་གྱི་ན་ཙི་གེ་ཟིག་ཅིག་ས་ཁོངས་གི་ཅིག་མ་འདྲ་བ་གི་ད་ཤས་ཆེ་ཆུང་གི་ད་འདི་མོ་དེང་སང་ཡོད་ནི་རེད། གླུ་དང་གཞས་ལྟ་བུ་ཡིན་གྱི་ན་ར་ད་གཞས་འདི་མང་ཆེ་ཤོས་ཟིག་དབུས་གཙང་དང་བཅས་པ་གི་སྐོར་ཟིག་གི་ད་གླུ་ཐམས་ཅད་གཞས་ཟིག་བཤད་གོ་ནི། དེའི་ནང་ད་གཞས་གི་ནང་བྱེ་བྲག་གི་ད་དམངས་གཞས་ཡིན་ན་གླུ་གཞས་ཡིན་ན་ཆི་ཟིག་གི་གཞས་ཡིན། དེ་ཚིག་གྲོགས་སྦྱར་རེ་ད་ལས་ད་དབྱེ་བ་ཕྱེ། ད་ཨ་མདོ་གི་གླུ་ཟིག་འཇོག་གི་ད་ནོ་མང་ཤོས་ཟིག་གི་ཚབ་ཏུ་གཞས་འདི་འཇོག་གི་ཡོད། རེད་རེད་རེད། དེ་གཅིག་རེད། དེ་ལོ་རྒྱུས་ཀྱི་ཡིག་ཚགས་ཁ་ཤས་ནང་ནས་རེད། ཙི་གེ་ཟིག་ཡོང་རྒྱུ་སྔ་ནས་ཚོད་རེད། དེ་རེད་དེ་རེད་དེ་རེད། དེ་འཕྲོ་དབྱངས་དང་གདངས་ལྟ་བུ་རེད། དབྱངས་བཟོ་ཡིན་གྱི་ན་ཡང་དུས་རབས་སོ་སོ་གི་ངོས་འཛིན་སྟངས་ར་ཙི་གེ་ཟིག་མ་འདྲ་ས་བོ་གཅིག་སྤྱིར་བཏང་གི་བཟོ་ཅིག་རོལ་མོའི་བསྟན་བཅོས་ར་དང་འདི་མོ་ས་སྐྱ་གི་སྐབས་སུ་གི་འདི་མོ་ཡིན་དུས་ད་ཚོ་ཚིག་དང་དབྱངས་འདྲ་འདྲ་ད་འདི་གཉིས་ཀ་རྐྱང་རྐྱང་གི་འཐུས་པར་ཞུས་པ་ད་དེ་མོ་རེ་ཡོད་གི། ཡིན་ན་ཡང་ད་གཞུག་གི་ལོ་རྒྱུས་ཀྱི་འཕེལ་རིམ་གྱི་ཁྲོད་ནས་བལྟས་ཡོང་ན་དེའི་ཡར་སྔོན་འདྲ་ཡང་འདི་ཚོ་གི་དེ་ལས་ཡོང་ན་དེ་ཡིན་གཅིག་མིན་གཅིག་དབྱངས་ཟེར་དགོས་ཆེ་དྲ་ཧ་གི་རེ་མེད་ནི་གདངས་དེ་ར་ཡོད་ནི། དེ་འཕྲོ་ད་ཅིག་རེ་གདངས་དབྱངས་གཉིས་ཀ་ལྷན་ན་སྦྱར་ཡོད་ནི་རེད་ཡོད་ནི་རེད། དེ་འཕྲོ་གླུ་གཞས་གཉིས་ཀ་ལྷན་ན་སྦྱར་ཡོད་ནི་རེད། ཐ་སྙད་འདི་ཚོ་དེང་སང་ད་ཆི་ཟིག་རེད། ཐ་སྙད་ཀྱི་དཔེ་འཇོག་རྒྱུ་ན་ཆེད་ལས་ཀྱི་ཁྱབ་ཁོངས་ནས་ཐ་སྙད་འདི་བེད་སྤྱོད་བཏང་རིགས་ད་ཚོ་ད་འདི་ཡིན་གཅིག་མིན་གཅིག་དབྱེ་བ་འགའ་གཅིག་གི་བྱེ་བྲག་གི་ཁྱད་པར་ཡོད་དགོས་རྐྱེན་འདི་མོ་འགྱུར་ན་ར་མང་ང་བྱུང་བཏང་འདིར། ད་ང་རང་གིས་དཔེ་འཇོག་རྒྱུ་ན་ད་ཅིག་དེང་རབས་ཀྱི་དར་སྲོལ་གླུ་དབྱངས་ཟེར་གོ་ནོ་ར་ད་འདིའི་རིགས་དང་སྒྱུ་རྩལ་གྱི་གླུ་གཞས་སྐོར་ཟིག་རེད། ད་འདི་མོ་ཟིག་གི་ཚིག་འབྲི་གི་ཡོད་ནོ་ར་ད་འདི་ཅན་པོ་ནང་ནས་ཡིན་རྒྱུ་ན་ང་རང་གིས་ནམ་རྒྱུན་བེད་སྤྱོད་བཏང་རིགས་ད་ཚོ། ཁྱོད་གླུ་དབྱངས་དང་གླུ་གཞས། ད་གླུ་དབྱངས་ཟེར་ན་ར་དེ་དབྱངས་དང་བཅས་པ་གི་འདིའི་ཆ་ཚང་ལས་གོ་དགོས་རེད། ད་རེད་རེད། ནང་ན་ཆེད་ལས་གི་བྱེ་བྲག་གི་དེ་མོ་དགོས་དང་རེད། དེ་རྐྱེན་གི་དེ་གླུ་གཞས་ལྟ་བུ་འདི་གཉིས་ཀ་གླུ་གཞས་གཉིས་ཀ་ཡང་ལྷན་ན་སྦྱོར་གི་ཡོད། རེད་རེད། གླུ་གཞས་འདི་གཉིས་ཀྱི་ཚིག་ཡིན་བཏང་ན་གསར་རྩོམ་གི་གླུ་གཞས་ཀྱི་ཚིག་ཡིན་བཏང་ན་གཞས་ཚིག་ཟེར་གི་ཡོད། དེ་ནས་ཅིག་དེ་ལ་དབྱངས་དང་ཁིར་གི་ང་རོ་འགྱུར་ཁུག་ལ་སོགས་པ་གི་འདི་གི་མིང་དེ་གཞས་གདངས་ཟེར་གི་ཡོད། གཞས་ཡིན་ན་གཞས་ཚིག་གསར་རྩོམ་གི་གསར་རྩོམ་ཡིན་ནོ་གླུ་གཞས་གི་རིགས་འདི། རེད་རེད། དེ་ནས་ད་དམངས་ཁྲོད་གི་ཅིག་བཟོ་རྡུང་ལེན་ལྟ་བུ་འདི་ཡིན་གྱི་ན་ད་གླུ་ཚིག་དབྱངས་རྟ་འདི་གཉིས་ཀ་བེད་སྤྱོད་གཏོང་དགོས་ནི་རེད། ད་དེང་སང་ཅིག་གཞས་པ་གཞས་མ་དང་དེ་ནས་གླུ་བ་གླུ་མ་དང་ད་འདི་མོ་མང་ང་ཟིག་གི་ཐ་སྙད་ལ་ཡིན་གྱི་ན་ཡང་ཕུན་སུམ་ཚོགས་པོ་འདི་མོ་ཡོད་གི། འདི་ཡིན་གྱི་ན་ཁ་ཤས་ཟིག་གི་དེ་ཅིག་འགྲིག་མི་འགྲིག་ར་ད་གཅིག་གྱུར་ཡེད་དགོས་མི་དགོས་ར་ད་དེ་མོ་བཤད་གི་ཡོད་ས་རེད། རེད། ཡིན་ན་ཡང་ད་མིང་ཚིག་དེ་དོན་གཅིག་མིང་གི་རྣམ་གྲངས་དེ་ཆེས་མང་ན་ངས་བལྟས་ན་དེ་འགྲིག་གི་འདུག་ནི་ཚ་རེད། ད་རེད་རེད། ལྷག་པར་དུ་འུ་ཚོ་གླུ་བ་གླུ་མ་ར་ཡ་གི་ཟིག་རེད། ད་ཚོ་དབྱེ་བ་བཀར་རྒྱུ་དེ་གསལ་བོ་ཟིག་དགོས་གི། རྡུང་ལེན་ལྟ་བུ་ཨ་མདོ་རྡུང་ལེན་ལྟ་བུ་ཟིག་ཡིན་ན་རྡུང་ལེན་པ་ལྟ་བུ་ཟིག་ཡིན་དུས་ད་ཆེད་དུ་དེ་རྡུང་ལེན་ལས་ནི་གླུ་བ་ཟིག་ཡིན་ནོ། རེད་རེད། དེ་འཕྲོ་དུ་དམངས་ཁྲོད་ཀྱི་ཨ་མདོ་དམངས་ཁྲོད་ཀྱི་གླུ་དང་ ཁིར་གེ་ཅིག་ད་གླུ་གི་རིགས་གཞན་པ་ཟེར་གོ། རེད་རེད་རེད། འདིའི་སྐོར་གླུ་གི་རིགས་གཉིས་ནོ་འདིའི་སྐོར་འདི་ད་གླུ་ཚིག་ཟིག་བཏང་ན་ད་དཔེ་འཇོག་རྒྱུ་ན་དེ་ལེན་ནོ་གི་དེ་ར་རྡུང་ལེན་པ་དང་བཅས་པ་གླུ་བ་ཡིན་ན་དེ་འགྲིག་དང་གླུ་བ་གླུ་མ་ཡིན་ན་འགྲིག་དང་། དེ་རེད། ད་དམངས་ཁྲོད་གི་ཡང་འུ་ཚོ་དམངས་གླུ་ལེན་ནི་ཅན་གོ་འདི་གླུ་བ་ཟེར་ན་ཡང་འགྲིག་དང་། ད་ཅིག་ཆེད་ལས་གི་གླུ་དབྱངས་ལེན་ནི་ཅན་གོ་མྱིང་ང་གླུ་བ་ཟེར་ན་རེད་མི་ཆོག་རྒྱུ་ཡོད་ནི་མ་རེད། འགྲིག་དང་གི། ཡིན་ན་ཡང་དེ་དབྱེ་བ་བཀར་ཆེད་ལ་དེ་རེད། ད་དེ་རེད། གཞས་པ་གཞས་མ་ལྷག་པར་དུ་འུ་ཆོ་ཅིག་ཡུལ་སྐད་གི་ཟེར་དགོས་ནི་རེད། རེད་རེད། འདི་རིགས་ད་དུང་འདི་དབྱེ་བ་ཡོད་ན་འགྲིག་ནི་རེད། ཡིན་ན་ཡང་ད་ད་ལྟ་དམངས་ཁྲོད་ན་ཙི་གེ་ཟིག་ཕྱིར་ར་ཉོག་གོ་ནོ་གང་ནས་ཉོག་གོ་གི་ཟེར་ན་ད་དཔེ་འཇོག་རྒྱུ་ན་སྤྱིར་བཏང་གི་ཅིག་རྡུང་ལེན་པ་ཟིག་ཡིན་ནི་འདྲ་འདྲ་དམངས་གླུ་ལེན་ནི་འདྲ་འདྲ་ཟིག་ན་འདི་ཅན་གོ་གཞས་པ་ཟིག་དེ་གི་དེ་ནོར་སོང་ལ། གཞས་པ་དེ་གསར་རྩོམ་གླུ་གཞས་གི་འདིའི་རིགས་གི་གཞས་གཏོང་མཁན་ཡིན་ན་ད་གཞས་པ་གཞས་མ་དེ་བཏགས་ན་འཚམ་པོ་རེད་མ་གཏོགས་རྡུང་ལེན་ལེན་མཁན་དང་དམངས་གླུ་ལེན་མཁན་དེ་ཚོ་ཡིན་ན་ད་གླུ་བ་གླུ་མ་ཟིག་སྲོལ་རྒྱུན་གི་མིང་དེ་སོར་བཞག་ཡིན་བཞག་ན་མི་སྐྱོན་ནི་འདི་མོ་ཟིག་རེད། ད་དེ་སྤྱིར་བཏང་གི་བཤད་ན་ད་ཐ་སྙད་དེ་མིང་གི་རྣམ་གྲངས་འདི་ཆི་གི་རེད། ཆེས་མང་ན་དེ་ཕུན་སུམ་ཚོགས་པོ་ཡིན་ན་དེ་རེད། དབྱེ་བ་བཀར་ཆོག་གི། ཆེས་འདང་གི་ཡོད་ན་དེ་འགྲིག་གི་ཡོད་ན་དེ་དབྱེ་བ་དེ་བཀར་རེ་དེ་རེ་རེ་ཅིག་ཆེད་དུ་ཆེད་ལས་གི་བརྡ་ཆད་ཅིག་གི་ཆགས་དེ་ཡོང་རྒྱུ་གོ་རིམ་ངེས་ཅན་ཟིག་དགོས་ཀྱི་རེད་དེ། སྤྱིར་བཏང་གི་བཤད་ན་དེ་བཀར་ཆོག་གི་ཐ་སྙད་དེ་གི་འདང་གི་ཡོད་ན་ད་ཕུན་སུམ་ཚོགས་པོ་རེད་བསམ་གི་ཡོད། རེད་རེད་རྒན། དེར་དེར་ད་རྒན་མཚོན་ན་དེ་མི་ཚད་གི་བོད་ཀྱི་རྩོམ་པ་པོ་དང་སྙན་ངག་པའང་རེད། དེ་ན་རང་གི་གླུ་ཚིག་འབྲི་གོ་རི་ཁ་རུ་དེ་ད་ཆི་ཟེར་དགོས་ན་རྩོམ་ལས་གཞན་པ་དེ་དང་ཅིག་མི་གཅིག་ནི་གི་རང་གི་གསར་རྩོམ་གི་ཐབས་ལམ་ན་རེ་དེ་མོ་ཅི་འདྲ་སྤྱད་ནས། རེད། ད་དེ་ངས་ཅིག་ཐབས་ལམ་ཟེར་ན་ར་མང་པོ་མ་རེད་དེ། ད་ཆི་ཟེར་དགོས་ནི་རེད། ཅིག་དཔེ་འཇོག་རྒྱུ་ན་གཞས་པ་གཞས་མ་དེ་ཚོ་གཞས་ཚིག་ག་འདྲ་ཟིག་དགོས་གི་ཡོད་མེད། དེ་ནས་སོ་སོ་རང་གི་སྐད་གི་ཆ་རྐྱེན་དེ་ཚོ་ཆི་མོ་ཟིག་ཡིན་མིན། ད་དེ་ཐམས་ཅད་ལ་བལྟས་ནོ་ཞིག་ནས་ད་གཞས་ཚིག་གང་འདྲ་ཟིག་འབྲི་དགོས་མིན་ད་དེ་ཐུག་དང་དེ་ཐུག་དུས་ད་ཚོ་ད་ཐབས་ལམ་ཅིག་འདྲ་མི་འདྲ་སྤྱོད་དགོས་རྒྱུ་ཐུག་གོ་ནི། སྤྱིར་བཏང་གི་བཤད་ན་འུ་ཚོ་ཅིག་དམངས་གཞས་གི་རིགས། ལྷག་པར་དུ་ད་དབུས་གཙང་གི་དམངས་གཞས་ཟེར་གོ་ནོ་དམངས་གཞས་འདི་འུ་ཆོ་ཨ་མདོ་ནས་ཡང་སྐོར་ཟིག་གི་ད་ཅིག་མགུར་གླུ་དང་འདི་གི་དྲུག་ཚིག་གི་རིགས་འདི། ད་རེད་ད་རེད། འདི་ཅིག་མགུར་གླུ་ཟེར་གོ་ནི་མང་ད་དེ་ཚོ་སྦྱོར་གི་ཡོད་ནི་རེད། དེ་སྐྱོན་མེད་གི། དོན་གི་གང་གཏོང་དགོས་ན་ད་དེ་རེད། དེ་ཕྱིར་ད་འདིའི་རིགས་འདི་གི་དམངས་གཞས་དེ་གཙོ་བོ་གཅིག་བྱས། དེ་ནས་ད་ཡང་དམིགས་བསལ་གི་དགོས་མཁོ་ཡོད་དུས། ད་ཚིག་གི་རིང་ཐུང་ར་ད་དེ་ཅིག་སྡེབ་སྦྱོར་དྲ་འདིའི་དགོས་མཁོ་དུས་ད་ལས་ཁ་ཤས་ཟིག་ཡང་འུ་ཚོ་ཨ་མདོ་གི་དམངས་གླུ་གི་ཁྱབ་ཁོངས་ཆེན་པོ། ད་རེད་ད། འོ་ད་དེ་བསྟེན་དགོས་ས། ཁ་ཤས་ནང་ང་ཅིག་རིགས་ལམ་ར་འདིའི་ཆ་ནས་བཤད་ལེ་ཡོང་ན། རིགས་ལམ་སོང་དང་རང་མོས་སྙན་ངག་དང་བཅས་པ་གི་སྙན་ངག་འབྲི་སྟངས་གི་ཡང་སྙན་ངག་གི་ཐབས་ཤེས་རིགས་ལམ་ཁ་ཤས་སྤྱོད་དགོས་ས། ད་འདི་མོ་ཟིག་ཨེ་ཡོང་ཡོང་། དེ་མོ་ཡེད་གོ་ནི། ད་ཡང་བསམ་བློ་གི་ཆ་ནས་ཡང་དེང་རབས་ཀྱི་བསམ་བློ་འདི་ཡོད་ནི། ཚིག་གི་ཆ་ནས་ཁིར་གི་ཅིག་སྲོལ་རྒྱུན་ན་བསྟུན་ཅི་ཐུབ་ཟེར་གོ་ནི། དེ་ཕྱིར་སྲོལ་རྒྱུན་གྱི་ཁྱབ་ཁོངས་དེ་ཤིན་ཏུ་རྒྱ་ཆེན་པོ་རེད། དེ་ཕྱིར་ད་ཅིག་སྲོལ་རྒྱུན་གྱི་ཁྱབ་ཁོངས་དེ་བསྟུན་དུས་ཐབས་ལམ་འདྲ་མི་འདྲ་འདྲ་འདྲ་སྤྱོད་ཅི་ཐུབ་ཡེད་གི་ཡོད་ནི་ཟིག་ཡིན། རེད་རེད་རེད། རེད་རེད། དགེ་རྒན་ད་སྤྱིར་གི་བྱུང་བྱ་གང་ཟིག་ག་མཚོན་ན་རང་གི་ཅིག་དེ་རྒྱུན་འཁྱོངས་ཡེད་རྒྱུན་བསྲིང་ཡེད། ལྷག་པར་དུ་དེ་ནས་རྒྱུན་འཛིན་ར་དར་སྤེལ་ཡེད་རྒྱུ་ད་ཧ་ཅང་གི་གཙོ་བོ་ཟིག་རེད་ན། རང་དགེ་རྒན་ཁྱོད་མཚོན་གྱི་ན་རང་གི་ད་རག་བར་དུ་ད་ཁ་ཤགས་དང་གར་ཆུང་ཡིན་ན་ཆོག་གི། དེ་ནས་གླུ་ཚིག་རྩོམ་རྒྱུ་ཡིན་ན་ད་རག་གི་རྒྱུན་སྲིང་ཡེད་རྒྱུན་དུ་མ་ལྷོད་ལ་ལོང་ཟིག་མོ། དེ་ན་ཁྱོད་རང་གིས་རྒྱུན་ལྡན་གི་ད་རང་གི་འཚོ་བ་གི་ཁྲོད་ནས་ད་ཅིག་དཔེ་ཀློག་ར་དེ་གི་གོམས་གཤིས་དེ་ཆི་ཟིག་གི་རྒྱུན་སྲིང་བསྡད་དང་ད་རང་གི་གསར་རྩོམ་གི་ལམ་ཁ་འདི་ཤུགས་རྒྱབ་ནས། རེད་རེད། ད་དེ་ད་ངོ་མ་བཤད་ན་ང་ལོ་ཆུང་དུས་ད་ང་ཁ་ཡ་ནར་ཟ་གི་ནང་ནས་ང་ཅིག་དཔེ་ཀློག་གི་འཚོ་བ་མང་པོ་མེད་ནི་ཅན་གོ། ད་དེ་ཡོད་ནོ་ར་རིམ་པ་དེ་ར་ཆི་ཟིག་རེད། དཔེ་ཀློག་ཙིག་ཟིག་ལམ་ནོར་བ་བུད་སོང་ནོ་ཅན་གོ། འདི་ཙིག་ཙིག་ཟིག་ཡོད་ནི་རེད། ཆེད་ལས་ར་རང་གི་ད་ཅིག་འདི་ཕྱོགས་ཤུགས་རྒྱབ་བཏང་ནོ་ཙིག་ག་ཡིན། ད་དེའི་ཆེད་ལས་གི་དཔེ་ཆ་ར་འདི་ཡང་ཅིག་གཞུང་ལུགས་ཀྱི་གཏིང་ཟབ་མོ་གི་རིགས་དེ་ཡང་ལྟ་མ་ཤེས། དེ་ཕན་ཆད་གི་ཅིག་དཔེ་ཀློག་གི་ལྟ་ཀློག་གི་ཁྱབ་ཁོངས་དེ་ཚོ་རྒྱ་ཆེན་པོ་རྒྱ་བསྐྱེད་ལས་དེ་ཡང་ལྟ་མ་ཤེས། ད་ཅིག་སྤྱིར་བཏང་གི་འཕྲིན་པ་ར་འུ་ཚོ་ཅིག་དེ་གནས་ཚུལ་ས་སི་གི་རིགས་དེ་ཟེར་དགོས། རེད། ད་འདི་མོ་དུས་ཚོད་ག་ཟིག་ལོ་ཆུང་རེད་དེ་གི་འཕྲོ་བརླག་བཏང་འཇོག་ནོ། དེ་གཞུག་ནས་ཡིན་གྱི་ན་གསར་རྩོམ་གི་ཕྱོགས་ནས་ད་མཚམས་མཚམས་ཚོ་དཔེ་ཆ་ཀློག་ནོ་གྲངས་ཀ་ཧ་ཅང་ཉུང་ནས། ད་ངི་གྲོགས་པོ་གི་ནང་ནས་ར་ད་ཁྱོས་ལྷན་སྐྱེས་ཤེས་རབ་ཟིག་བརྟེན་ནས་ཅིག་འབྲི་དགོས་གི། དེ་མ་གཏོགས་དཔེ་ཀློག་འདི་མོ་ཟིག་ད་འགྲིག་རྒྱུ་མ་རེད་ཟེར་ནས་སྐྱོན་བརྗོད་གྲོགས་པོ་ནང་ཁུལ་ནས་སྐྱོན་བརྗོད་འདྲ་འདྲ་དེ་མོ་ཡོང་གི། རེད་རེད། དེ་མོ་ཡིན། དེ་ཡིན་ན་ད་ཡིན་གི་ཡིན་གི་ཅིག་ད། ད་མོ་ཡི་ལོ་ཟོ་ཡར་རྒྱ་ཡི་ག་ཡོང་རེ་ད་ཅིག་དཔེ་ཀློག་ཏུ་མ་ཀློག་ཐུབ་མི་གི་ཡང་དེ་མོ་ཟོ་ཙི་གེ་ཟིག་ཆག་གོ་ནི་ཚིག་ག་རེད། དེ་ཡིན་ན་ཡང་ད་གཞན་དང་བསྡུར་ན་ངས་དཔེ་ཆ་བལྟས་ནོ་གྲངས་ཀ་ཧ་ཅང་ཉུང་ནི་རེད། ད་ལོ་འདི་ཆོ་ཟིན་གྱི་ནར་ཅིག་ད་ག་དོག་རེ་ལྟ་གི་ཡོད་ནོ་ཚིག་ག་རེད་དྲ། ད་ཅང་གྲངས་འབོར་གི་ཆ་ནས་དངོས་གནས་དྲང་ནས་བཤད་ན་ད་དཔེ་ཆ་ལྟ་མཁན་གི་དཔེ་ཀློག་གི་འཚོ་བ་འདི་ཕུན་སུམ་ཚོགས་པ་ཟིག་དེ་དཀའ་མོ་རེད། ད་ཅིག་ལོ་འདི་ཆོ་ཅིག་ལྟ་རྒྱུ་དེ་ཕྱོགས་གཅིག་ནས་རང་གི་ད་ང་དཔེ་ཀློག་གི་ཐབས་ཤེས་དེ་ཟོ་ཙི་གེ་ཟིག་གཞན་དང་མ་འདྲ་ས་གཅིག་ཅིག་མང་ང་ཟིག་དཔེ་ཀློག་དེ་དམིགས་ཡུལ་ཡོད་པའི་སྒོ་ནས་དཔེ་ཀློག་ཡོད་གོ་ནི་འདྲ་འདྲ། ད་འདི་མང་ཤོས་ཧ་ལམ་ཡིན་རྒྱུ་རེད། དེ་ནས་སོ་སོ་རང་ལ་གང་མཁོ་བ་དང་དེ་ནས་ལྟ་རྒྱ་ཐོས་རྒྱ་ཕྱོགས་གང་ཐད་ནས་རྒྱ་བསྐྱེད་བསྡད་ལས་དེ་ཆོས་དེ་ལྟ་གོ་ནོ་ཧ་ལམ་གི་དེ་མོ་རེད། ང་ཡིན་རྒྱུ་ན་ཙི་གེ་ཟིག་ཁམས་སངས་ཁམས་ཡངས་གི་ངང་ནས་ལྟ་གོ་ནོ་འདི་ཙི་གེ་ཟིག་ཤས་ཆེ་ནི་རེད། དེ་འཕྲོ་ཅིག་ཁྱབ་ཁོངས་ཀྱི་ཆ་ནས་བཤད་ན། ང་རང་གི་ལས་རིགས་དང་དེ་ནས་ལས་སྒོ་དང་འདི་འབྲེལ་ཡོད་གི་ཟེར་དགོས་ནི་རེད། ད་འདིའི་སྐོར་ཅིག་བལྟས་ན་ད་དེ་ཡིན་གྱི་ན་རྒྱ་ཆེན་པོ་ཟིག་རེད། ད་དཔེ་བཞག་ན་ཨ་ནི་གི་ད་ལྟ་གླེང་མ་ཐག་གི་ཅིག་སྒྱུ་རྩལ་གི་ཁྱབ་ཁོངས་གི་ནང་ནས་གླུ་གཞས་སྒྱུ་རྩལ་གི་ཁྱབ་ཁོངས། ད་འདི་ལྟ་བུ་ཟིག་ཡིན་ན་གཞས་དང་ཞབས་བྲོ་གི་ཁྱབ་ཁོངས་འདི་སྒྱུ་རྩལ་གི་རིགས་འདི་སྲོལ་རྒྱུན་གི་རིགས་འདི་ལྟ་དགོས་ན་ཅིག་མ་བལྟས་ཐུ་མེད་གི་ཁྱབ་ཁོངས་ཆེ་ཟིག་རེད། ད་རེད་ད་རེད། འདིའི་ཁྱབ་ཁོངས་གི་ནང་ཡིན་གྱི་ན་ད་ཤིན་ཏུ་རྒྱ་ཆེན་པོ་རེད། དེ་སྒྱུ་རྩལ་ཟེར་ནོ་དེ་སྤྱིར་བཏང་གི་རིག་གནས་ཟེར་ནོ་དེ་དེ་རེད། རིག་གནས་གི་དེ་ཁྱབ་ཁོངས་ནས་ཧ་ར་གཅིག་དེ་ལས་སོང་ན་དེ་ལོ་རྒྱུས་འབྲེལ་བསྡད་ནས་ཕྱོགས་གང་ཐད་ལ་འབྲེལ་ལས་བསྡད་ནས་ད་འདི་མོ་ཟིག་ཐུག་འགྱོ་ག། ད་རེད་ད་རེད། འོ་ད་དེ་ཐུག་ན་ར་ད་ཅིག་ང་རང་གི་དཔེ་ཀློག་དེ་སྒྱུ་རྩལ་གི་ཁྱབ་ཁོངས་རྐྱང་རྐྱང་ཟིག་ར་ཡང་ན་ཅིག་གླུ་གཞས་དང་དེ་ནས་ཞབས་བྲོ་དང་ད་དཔེ་འཇོག་རྒྱུ་ན་འདི་མོ་གི་ཁྱབ་ཁོངས་སྒྱུ་རྩལ་གི་རྣམ་པ་བྱེ་བྲག་གི་སྐོར་ཟིག་གི་སྒང་ནས་ད་ཡར་ར་ཅིག་བལྟས་རིམ་པ་བཞིན་དུ་དེ་ལས་འགྱོ་རྒྱུ་ད་འདི་མ་བལྟས་ཐུ་མེད་གི་ཐབས་ཤེས་ཟིག་ར་རེད། ད་རེད་ད་རེད། དེ་ལོག་སོང་ནི་དེ་ཅན་གི་ད་ངས་ཅིག་དཔེ་འཇོག་རྒྱུ་ན་གླུ་དང་གཞས་ལྟ་བུ་ད་འདི་གླུ་གཞས། རེད་རེད། གླུ་གཞས་གི་རིགས་འདིའི་ནང་ན་བྱེ་བྲག་གི་ཆི་མོ་ཟིག་ཡོད་ནི་དེ་རྒྱུས་ལོན་ཙམ་ཟིག་གི་དེ་ལས་ཤིན་ཏུ་རྒྱ་ཆེན་པོ་རེད། འོ་དེའི་ནང་ནས་ཡང་ཅིག་རོལ་ཆ་རྐྱང་རྐྱང་གཅིག་དེ་ལས་སོང་ན་ར་ཡང་དེ་རོལ་ཆ་དེ་ཡ་ར་ལོ་རྒྱུས་གི་ཁུངས་འདྲ་འདྲ་གཏུག་ཁྱེར་སོང་ན་གང་རག་གོ་འདེད་ཀྱི་ཡོད་གི། ད་དེ་ལྟ་བུ་ཟིག་ཡིན་གྱི་ན་ད་ཅིག་ཅ་ལག་ཆུང་ཆུང་ཟིག་རེད། ཡང་ན་གཞས་གི་རྣམ་པ་ཟིག་གཅིག་ཡིན་གྱི་ན་དེ་བྱེ་བྲག་གི་ནང་གི་ཉིང་ལག་གི་ཅིག་ཡིན་ན་ཐང་། ཡིན་ན་ཡང་དེ་དེ་ལས་ཡར་སོང་སྟེ་ཁུངས་ཐུབ་པ་གི་ལོ་རྒྱུས་ཁུངས་ང་གཏུག་རྒྱུ་ཅན་པོ་ད་དེ་ང་རང་ཉིད་ལ་མཚོན་ན་ཞིབ་འཇུག་བྱེད་མཁན་ནི་མ་རེད། ད་སྤྱིར་བཏང་གི་བཤད་ན་ཅིག་རོལ་མྱོང་གི་ཚུལ་དུ་ཟེར་དགོས་ནི་རེད། ད་རེད་ད་རེད། ད་འདི་ཡི་ལྟ་དགོས་ནི། འདི་མོ་རེད། ད་དེ་ཡོང་ན་ཡང་ཅིག་དཔེ་ཀློག་གི་ཁིར་གི་སྤྲོ་བ་འདི་ཡང་རང་བཞིན་གི་ཡོང་སྲིད་པ་རེད། དེ་བུད་ཡོང་ན་མཚམས་མཚམས་རང་དང་འབྲེལ་བ་ཆེན་པོ་ཡང་ཆེད་ལས་དང་འབྲེལ་བ་ཆེན་པོ་ཡོད་མེད་གི་དེ་སྐོར་ཟིག་ར་ཡང་ལྟ་དགོས་ཆགས་ཡོང་གི། ད་རེད་ད་རེད། དཔེ་བཞག་ན་ང་ཅིག་ལོ་འདི་ཆོ་ཡར་ནས་ལྷ་ས་ནས་བསྡད་ལས་གི་ཨེ་རི་འུ་ཚོ་བོད་གི་ཨར་ལས་གི་སྐོར་ད་འདི་ཚོ་སྤྲོ་བ་འདྲ་ཡོང་། དེ་ཡིན་གྱི་ན་ཨར་ལས་སྤྱིར་བཏང་གི་ངས་གཅིག་ནས་མི་ཤེས་ནོ་ཁྱབ་ཁོངས་རེད། རེད་རེད། ཡིན་ན་ཡང་བོད་གི་རིག་གནས་གི་ནང་གི་དེ་གལ་ཆེན་པོ་ཟིག་ར། དེ་མོ་ཟིག་རེད། དེ་ཡིན་ཕྱིན་དེ་དམིགས་བསལ་གི་དགའ་སྣང་ར་དཀའ་མོ་ཡོད། དེའི་རིགས་གི་ད་ཡིག་ཚགས་ཡིན་གྱི་ན་ར་ད་མང་ཉུང་ཅི་རིགས་རེད། ཙི་གེ་ཟིག་དཀོན་པོ་རེད་དྲ། འོ་ད་ཅིག་ལག་ཅི་ཡོང་གི་དེའི་སྐོར་ནས་འདྲི་ན་ཙ་གི་ཙི་གེ་བལྟས། དེ་འཕྲོ་ད་ཅིག་བཟོ་གཞས་དང་རོལ་མོ་གི་རིགས་འདི་བཤད་མ་དགོས་པ་རེད། ད་རེད་ད་རེད། འདི་དབུས་གཙང་བཟོ་ཡིན་གྱི་ན་འདི་ཕྱོགས་མཁས་པ་ཧ་ཅང་མང་པོ་རེད། ད་ཡིག་ཚགས་ཡིན་གྱི་ན་དེང་སང་ཙི་གེ་ཟིག་བརྩི་འཇོག་ཙི་གེ་ཟིག་སྟབས་བདེ་འདྲ་འདྲ་ཆགས་ཡོད་ནི། དེ་ཚིག་ག་རེད་པ། དེའི་ནང་ནས་ལག་ཆུ་ཚོད་གི་རང་གི་འཇུ་ཚོད་གི་ཟེར་གོ་འདི་མོ་ཉུང་ཤས་ཟིག་ཆིག་སྟེ་དེ་ད་རོལ་མྱོང་གི་ཚུལ་དུ་ལྟ་གི་ནོ་འདི་ངི་དེ་ད་ལྟ་ཕྱོགས་དུ་ཙི་གེ་ཟིག་དམིགས་བསལ་ཡིན་རྒྱུ་རེད་ནི། རེད་རེད། བསམ་བཞིན་དུ་ཞིབ་འཇུག་གི་ཆེད་དུ་དང་དེ་ནས་ཅིག་ཐོས་པ་རྒྱ་ཆེན་པོ་ཡོད་ལས་ལྟ་གི་ནོ་རེད། ད་དེ་མོ་ཅན་པོ་ཡིན་ནི་མ་རེད། རེད་རེད་རེད། ད་དགེ་རྒན་གི་དཔེ་ཀློག་གི་ཐད་ནས་དཔེ་ཀློག་ཉུང་ཉུང་ནི་ཟེར་གོ་གི། དེ་ད་དགེ་རྒན་གི་ཁེངས་སྐྱུང་མང་ང་ཟིག་བཏང་ད་ཁ་ཟིག་རེད། རེད་རེད་རེད། ད་མཇུག་མཐར་ཡིན་ན་ངས་འདི་ནས་དགེ་རྒན་ཁྱོད་རང་གི་སྐུ་གཟུགས་བདེ་ཐང་ཡོང་བ་དང་མ་འོངས་པ་ན་དགེ་རྒན་ཁྱོད་དང་ཁྱོད་ལྟ་བུ་གི་བོད་གི་གར་ཆུང་དང་ཁ་ཤགས་གི་སྒྱུ་རྩལ་པ་མང་དུ་བྱུང་བའི་བཀྲ་ཤིས་སྨོན་འདུན་ཞུ། ཡ། རེད། ལྟ་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།